འདི་ལོའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་ཐེངས་26་པ་དེ་རྒྱ་གར་བྱང་ཕྱོགས་ཀལ་མན་ཊའུན་དོན་གྲུབ་གླིང་གཞིས་སྒར་ནང་སྤྱི་ཟླ་10་པའི་ཚེས་1་ནས་12་བར་འཚོགས་གཏན་འཁེལ་ཡོད་པ་དང་། འདི་ལོ་ཏོག་དབྱིབས་ནད་དུག་གི་རྐྱེན་པས་བྱང་ཨ་རི། ཡུ་རོབ། བལ་ཡུལ་ནས་རྩེད་འགྲན་རུ་ཁག་རྣམས་མཉམ་ཞུགས་གནང་ཐུབ་ཀྱི་མེད་ན་ཡང་། རྒྱ་གར་ནས་རྩེད་འགྲན་རུ་ཁག་10་ཡིས་མཉམ་ཞུགས་གནང་གི་ཡོད་པ་རེད་འདུག། བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་དེ་བཞིན་དབུས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་སུ་གྱུར་ནས་ཐེངས་དང་པོ་རྒྱལ་ཡུམ་ཆེན་མོ་དྲན་རྟེན་རྐང་རྩེད་སྤོ་ལོའི་འགྲན་བསྡུར་གོ་སྒྲིག་ཞུ་གི་ཡོད་པ་དང་། བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་གི་འགན་འཛིན་བསྟན་འཛིན་རིན་ཆེན་ལགས་ཀྱིས་འདི་ལོའི་རྩེད་འགྲན་ལ་འགྱུར་བ་གང་བཏང་ཡོད་པའི་སྐོར་ལ། གུ་རུབ་གཅིག་ནང་ལོགས་ལ་རུ་ཁག་ལྔ་ལྔ་ཡོད་པ་བྱས། ལིག་སི་ཊེཇ་ལ་རུ་ཁག་གཅིག་གིས་ཊིམ་གཅིག་གིས་ཐེངས་བཞི་བཞི་ལིག་མེཆ་རྩེ་ཡོད་རེད། ཨ་ནི་འདིའི་རྗེས་སུ་ཨ་ནི་ཀོ་ཊར་བྱས། དེ་རྗེས་ལ་སེ་མི་ཕའི་ནལ་བྱས་འགྲོ་ར། ཁྱོན་བསྡོམས་ང་ཚོ་གི་ཉི་མ་11་12་འགོར་ར་ཞིག་ད་ལོ་ཡང་ང་ཚོ་ཉི་མ་12་རང་འགོར་ར་ར་གི་དེ་རེད། དེ་ལ་ང་ཚོ་གི་དེ་བྱས་མེད། གསར་པ་རེད་དེ། སྔ་ལོ་ཏོག་དབྱིབས་ནད་དུག་གི་རྐྱེན་པས་རྩེད་འགྲན་དེ་དུས་ཡུན་ལོ་གཅིག་གི་རིང་ཕར་འགྱངས་གནང་དགོས་བྱུང་ཡོད་ན་ཡང་། འདི་ལོ་ཏོག་དབྱིབས་ནད་དུག་གི་དཀའ་ངལ་ལས་ཡོངས་སུ་བྲལ་མ་ཐུབ་པའི་དུས་སྐབས་དེར་རྩེད་འགྲན་གནང་གཏན་འཁེལ་ཡོད་དུས། གོ་སྒྲིག་ཚོགས་ཆུང་གི་ངོས་ནས་གྲ་སྒྲིག་གནང་ཕྱོགས་ཐད་བཀའ་འདྲི་ཞུ་སྐབས། ཁ་རས་བྱས། ཨ་ནི་སེ་ནི་ཊའི་ཛར་དེ་གསུམ་དེ་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱིས་ང་ཚོར་མཐུན་འགྱུར་སྦྱར་གནང་གི་ཡོད་རེད། ད་དེའི་གྲ་སྒྲིག་ཚང་མ་ང་ཚོ་གིས་གསར་པ་བྱས། ཨ་ནི་ཚ་བ་ལྟ་ཡ་དེ་ཉི་མ་རྟག་པར་ང་ཚོ་གིས་ཚ་བ་ལྟ་ཡ་བྱས། མི་མང་འགྲོ་བཞིན་ན་ཡ་ད་དོན་ལྡན་གླིང་གཞིས་ཆགས་ནང་ལོགས་ལ་ཡ་འཛུལ་དགོས་ཡོད་ན་ཚ་བ་སྤྲད་བྱས། ད་RT-PCR་སྟོན་ཡ་ད་རི་པོར་ཊི་དེ་རྣམ་པ་ཚང་མ་འཁྱེར་ནས་སླེབས་དགོས་ཡ་བྱས། ཨ་ནི་ད་ང་ཚོས་ད་ལྟ་དྲིལ་བསྒྲགས་ལ་འབྲེལ་བ་བྱས་དང་བྱེད་བཞིན་པ་ད་ལའིབ་ཊེ་ལི་ཀ་སི་བྱས་བྱས་ར། དེ་ཊི་བེཊ་ཊི་ཝི་གི་བརྒྱུད་འགྲོ་ན་ད་ས་ཐག་རིང་པོ་ནས་གཞིས་ཆགས་མང་པོ་ཅིག་ཡོད་རེད། ཕྱི་རྒྱལ་ཁག་ལ་བོད་མི་མང་པོ་ཅིག་ཡོད་རེད། ལྷོ་ཕྱོགས་སའིཌ་ལ་དེ་ཚོ་ནམ་རྒྱུན་ན་ང་ཚོ་མང་ཆེ་ཕེབས་ག་ཅིག་འབད་བརྩོན་བྱེད་དགོས། ད་ད་ལོ་དེ་ང་ཚོ་མ་ཕེབས་རོགས་བྱས་ཟེར་ར། ལའིབ་ཊེ་ལི་ཀ་སི་བཏང་རྒྱུ་ད་ག་རང་ནས་མེད་དེ་གཟིགས་མོ་བྱེད་རོགས་བྱས། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་ཐེངས་གཉིས་བསྟུད་མར་ཐོབ་མཁན་མོན་གྷོ་འདོད་རྒུ་གླིང་རྐང་རྩེད་སྤོ་ལོའི་རུ་ཁག་ཀྱང་འདི་ལོའི་རྩེད་འགྲན་ནང་མཉམ་ཞུགས་གནང་གཏན་འཁེལ་ཡོད་པ་དང་། འོན་ཀྱང་ད་ལྟའི་ཆར་བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་གི་ངོས་ནས་ནད་ཡམས་ཀྱི་རྐྱེན་པས་རྩེད་འགྲན་རུ་ཁག་སུ་དང་སུ་ཕེབས་ཀྱི་ཡོད་མེད་སྐོར་ཕྱིར་བསྒྲགས་གནང་རྒྱུ་མིན་པ་གསུངས་གནང་གི་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།